हेलो, བཀྲ་ཤིས་བདེ་ལེགས། नमस्ते। मैं आप सबके चाहते दोस्त टुक्कू, टिबेटन कॉलोनी, पंचाम्बू, गजपति, उड़ीसा। तो आज मैं और मेरा दोस्त मिलके गांव में ड्राई राशन बांटने के लिए जा रहा हूँ। तो वैसे तो आप सबको पता है, कोविड-19 का दौर चल रहा है। गाँव वाले के पास में ना खाने के लिए है, ना पीने के लिए है, ना पैसा है, ना काम है, ना दाम है, कुछ भी नहीं है। बहुत बड़ा समस्या से चल रहा है। तो इसको देखते हुए मैंने, मेरा एक दोस्त है हांगकांग में जो रहता है, उसका नाम है लोडू। बहुत बड़ा दिल है, बहुत दयावान है। मैंने उसको बोला, वैसे हमारा उड़ीसा में गाँव वाले का हालत बहुत बुरा है, थोड़ा कुछ मदद कर सके तो करो। तो उसने बोला, ठीक है, ज़रूर मैं मदद करूँगा। तो उसने मदद करते हुए आज मैं यहाँ हूँ आप लोगों के सामने। དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རྒྱ་གར་གྲོང་གསེབ་ཁག་ལ་ཡ། ཨ་ནི་སྤྲང་པོ་ལ་ཡ་སྤྲང་རྒྱན་བཏང་ག་སླེབས་ཡིན། ཨ་ནི་སྤྱིར་བཏང་ད་དེ་འདྲས་སྤྲང་པོ་ལུང་པ་ལ་ད་མང་པོ་ཡོད་རེད་དེ། ཡིན་ན་ཡང་ད་སྤྲང་པོ་ནང་ནས་སྤྲང་པོ་སྙིང་རྗེ་དཔེ་མི་སྲིད་ཀྱི་དཀའ་ལས། ཉི་མ་གཉིས་གསུམ་ལ་ཡ་ཟ་ཡ་མེད་རྒྱུ་དེ་འདྲས་དཀའ་ངལ་ཆེན་པོ་དེ་འདྲས་ཡོད་རེད། ཨ་ནི་ད་ལྟ་ཧོང་ཀོང་ལ་བཞུགས་བསྡད་མཁན་གྱི་ཚོང་པ་ང་རང་གི་གྲོགས་པོ་ཨ་ནི་བློ་གྲོས་སྤྱིར་བཏང་ཁོ་རང་ཡ་ཆོས་སེམས་ཆེན་པོ་བྱས། ཨ་ནི་ས་སྐྱ་སྨོན་ལམ་དང་ད་ག་ནང་བཞིན་གྱི་ད་ཆོས་ཀྱི་བྱ་བ་མང་པོ་ལ་ཁོ་རང་སྦྱིན་བདག་གནང་གི་ཡོད་རེད། དེ་ནང་བཞིན་ཁོ་རང་ལ་དེ་འདྲའི་དེ་ལ་དཀའ་ལས་འདུག་ཁྱེད་རང་གིས་ཏོག་ཙམ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཞུས་ཡིན་ཏེ། ཁོ་རང་གིས་ཡིན་ད་ཡིན། ཁྱེད་རང་གི་བི་ཌིའོ་དེ་ཚོ་དུས་རྒྱུན་དུ་ལྟ་གི་ཡོད། ཁྱེད་རང་གིས་ཡ་ད་ཉམ་ཐག་མང་པོ་ལ་ཕན་ཐོགས་ཀྱི་འདུག་དཔེ་ཡག་པོ་རེད། རྗེས་སུ་ཡི་རང་ཡོད། ང་རང་རོགས་པ་བྱེད་ཀྱི་ཡིན་ཟེར་ཁོ་རང་གིས་གསུངས་སོང་། ཁོ་རང་རོགས་པ་བྱས་པ་ནང་བཞིན་དེ་རིང་ང་འདིར་སླེབས་ཡོད། ད་གཅིག་ལྟ་དེ་ཡ་དེ། ཨ་ནི་འབྲས། དཱལ། སྣུམ། ཚྭ། བཙོང་། ཨ་ལུ། ཨ་ནི་ཤ་རྫུན་མ་ད་ཆ་ཚང་ཡོད་དེ་ལ། ཨ་ནི་ད་གང་བོ་རེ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 ་ལ་སྤྲད་ནས། ཨ་ནི་ད་མ་ཚང་གང་བོ་ལ་དེ་ཚོ་གི་གནས་སྟངས་ཅིག་གཟིགས་དང་། ག་འདྲ་སྐྱོ་པོ་བསྡད་ཤག་ཧ་ལས་ཡག་གི་གནས་སྟངས་སྐྱོ་པོ་འདུག་ད་ཁོ་ཚོ་ལ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་ཆེན་པོ་འདུག་ཨ་ནི་ཅིག་ད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་བྱས་པ་ལ་ང་ཚོ་ལ་འདི་ག་ཟིག་གི་ནུས་པ་ཡོད་མ་རེད་དེ། ཡིན་ན་ཡང་ད་གནས་སྐབས་གནས་སྐབས་ལ་ཡ་དཀའ་ངལ་སེལ་ཡ་གི་ཕན་ཐོགས་ཐུབ་ཡ་གི་ནུས་པ་འདི་ང་ཚོ་ལ་ཡོད་རེད་བ། བྱས་ཙང་དེ་ནུས་པ་དེ་བེད་སྤྱོད་བཏང་ཤེས་པ་ཡིན་ན། ང་རང་གི་ཡིད་ཆེས་བྱེད་ཡག་ལ། ད་ཆོས་ཆོས་ལབ་ན་ཅིག་དགོན་པ་ལ་བསྡད། དཔེ་ཆ་ལྟ། བཤད་གྲྭ་འགྲོ། སྒྲུབ་གྲྭ་བསྡད། མཚམས་བསྡད་བྱས་ན་མ་བྱས་ན། ཀུན་སློང་བཟང་པོ་ཅིག་འཁྱེར་ན་འདི་ཡང་ཆོས་ཀྱི་བྱ་བ་ཆེན་པོ་ཅིག་རེད་བསམ་པ་གི་དུས་དང་རྣམ་པ་ཀུན་ཏུ་ཡིད་ཆེས་ཞུ་མཁན་ཅིག་ཡིན། དེ་ཡིན་དུས་སྐབས་སུ་དངོས་གནས་གང་བོ་ལ་དེ་འདྲས་ཀྱི་ཕན་ཐོགས་ན། དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་འདུག་ཞུ་ཡ་ཡིན། ཨ་ནི་བློ་གྲོས་ཁྱེད་རང་གི་ནང་མི་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། अभी देखो, दूसरा गांव में जा रहा हूँ। गांव का रास्ता भी बहुत खराब है, फिर भी जाना पड़ता है। किसी भलाई के लिए खुद को थोड़ा तो मेहनत करना पड़ेगा ना। अभी देखो, दूसरा गांव में पहुंचने वाला है। वैसे आज बाहर गर्मी भी बहुत है। देखो, मैं जो मेरा दोस्त, आप लोगों जो मेरा ये वीडियो देखता है, मैं आपको सबको एक रिक्वेस्ट करना चाहता हूँ। तो मेरा रिक्वेस्ट ये है कि जो भी गरीब देखेगा, चाहे कोई भी हो, समस्या देखेगा, इंसान हो या जानवर, उसको मदद ज़रूर करना, खाली हाथ कभी मत छोड़ना। अगर आप एक मदद करेगा, भगवान आपको 100 मदद करेगा। आप किसी का, गरीब का दरवाज़ा में है ना, 100 रुपये देगा ना, तो भगवान आपके लिए 100 दरवाज़ा खुला रहेगा। ये कोई शक करने की ज़रूरत नहीं है, मैं कॉन्फिडेंस से कह सकता हूँ। इसलिए चाहे जानवर हो, चाहे इंसान हो, जो भी होगा, जिसको समस्या है, मुसीबत है, उसको ज़रूर मदद करना। ད་འདི་ནས་ཡང་གྲོང་གསེབ་གཞན་དག་ཅིག་ལ་འགྲོ་བསྡད་ཡོད། ལམ་ཁ་ཡང་དཔེ་སྡུག་ཅག་འདུག་ད་རུང་ད་ལྟ་ཆར་པ་བབས་ཀྱི་མི་འདུག་བ། ཆར་པ་བབས་ན་ད་ལམ་ཁ་འདི་ལ་སྡུག་ག་ཡོད་རེད། དཔེ་མི་སྲིད་ཀྱི་ཞེད་སྣང་ཡོད་རེད། ད་ལྟ་དེ་རིང་ང་ཚོ་མོ་ཊ་ཆེ་ཡ་དེ་ཁྲིད་དེ་ཡོད་བ། དེ་གི་ཨོ་སི་འདུག་མོ་ཊ་ཆུང་ང་ཡིན་ན་ད་འགྲོ་མི་དགོས་རེད་ཤག་ལམ་ཁ་དེ་གང་། ད་ག་རེ་ཡིན་ན་མེད་ན་དེ་རིང་འདི་འདྲའི་འགྲོ་ནས་དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་། མཚམས་མཚམས་ཡང་ལས་ཀ་འདི་འདྲ་བྱས་རོ། ཨ་ནི་སེམས་པ་སྐྱིད་པོ་འདྲ་ཅིག་ཆགས་ཀྱི་འདུག་བ། དངོས་གནས་དྲང་གནས་ཀྱི་ཅིག་དེ་རིང་ང་མི་ལུས་ལེན་ནས་ རང་ལས་ཞན་པ་རང་ལས་སྐྱོ་བ་ཅིག་ལ་ཕན་ཐོགས་བྱེད་ཡག་གི་གོ་སྐབས་རག་སོང་བསམ་ནས། རྒྱལ་བ་རིན་པོ་ཆེ་གི་བཀའ་ཆེན་པོ་སྒྲུབ་མ་ཐུབ་ན་ཡང་ཆུང་ཆུང་ཅིག་སྒྲུབ་ཡག་གི་གོ་སྐབས་རག་སོང་བསམ་པ་ཅིག་སེམས་པ་སྐྱིད་པོ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དངོས་གནས་དྲང་གནས་ཀྱི་དེ་མ་གཏོགས་ཅིག་གི་ཡ་ད་སྒང་འོག་ལ་གི་དཀའ་ངལ་དེ་ཚོ་ཅིག་ལྟ། ཨ་ནི་རོགས་པ་མ་བྱེད་ན་བསྡད་མ་ཐུབ་ཡ་དང་། རོགས་པ་མ་བྱེད་ན་སོ་སོ་སེམས་པ་སྐྱིད་པོ་མེད་སྐྱོ་ཆགས་ཡ་ཅིག་देखो अभी दूसरा गाँव में पहुँच गया। अभी देखो यार, ये भी बहुत हाल बुरा है। वैसे गांव में व्यू तो बहुत अच्छा है, देखो पूरा जंगल है, पहाड़ी इलाका है। अभी देखो ये लोग का रहने का हालत देखो, कोई बीमार होने से हॉस्पिटल नहीं है, ना लाइट है, ना पानी है, कुछ भी नहीं है यहाँ। जहाँ रहने का देखो, देखो घर में दरवाज़ा भी नहीं है, तो चूल्हा देखो, इसमें खाना पकाता है। घर में ना दरवाज़ा है, ना खिड़की है। Oh my God। अब ये सब कौन है? ये सब हम सबका भाई है, हम सबका बहन है, हम सबका माँ है, हम सबका भाई है। इसलिए प्लीज़, चाहे कोई भी हो, चाहे टिबेटन हो, चाहे नेपाली हो, चाहे उड़िया हो, चाहे हिंदू हो, चाहे मुस्लिम हो, चाहे बुद्धिस्ट हो, जो भी होगा ना, कोई भी मुसीबत होगा, उसको ज़रूर मदद करना, खाली हाथ कभी मत छोड़ना प्लीज़। मैं आप सबको ये दोबारा फिर रिक्वेस्ट करता हूँ। ད་དེ་ཚོ་གནས་སྟངས་དངོས་གནས་དྲང་གནས་ཀྱི་ཧ་ལས་ཡག་གི་སེམས་པ་སྐྱོ་ཡ་རེད་ཤག་ཡ། དཀོན་མཆོག་གསུམ། དེ་འདྲའི་ང་ཚོ་ཨོ་རི་ས་གཞིས་ཆགས་ཀྱི་ཐག་ཉེ་བོ་ལ་དེ་འདྲའི་ཡོད་རེད་ཟེར་མི་མང་པོ་ཧ་གོ་གི་ཡོད་ཀྱི་མ་རེད། ཨ་ནི་གཅིག་ཧ་མ་གོ་གི་དེ་འདྲའི་ཡོད་ན་ངའི་གི་བརྙན་ཐུང་འདི་བརྒྱུད་ནས་ཧ་གོ་བ་ཆགས་ཀྱི་རེད་བ། མཚམས་མཚམས་དེ་འདྲ་ཡང་གྲོགས་པོ་ནང་ཚོ་ལ་དངུལ་འདྲ་བོ་དེ་འདྲ་བསྡུས་དེ་འདྲ་ཕེབས་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་དེ་མེད་ན་ཡང་ཨ་ནི་ཉམ་ཐག་འདི་འདྲ་བོ་ད་རུང་ཡང་མང་པོ་ཡོད་རེད། དེ་འདྲ་ལ་ཡང་ཅིག་ཡང་ཡང་བསྐྱར་རོགས་པ་གནང་མཁན་དེ་འདྲ་ཡོད་ན་ཨ་ནི་ངའི་གི་NGO་བརྒྱུད་ནས་ཡང་རོགས་པ་བྱེད་ཆོག་གི་རེད། དེ་ཡིན་དུས་ཨ་ནི་ངའི་གི་ཁ་པར་ཨང་གྲངས་ཡིན་ན་རེད། ད་ག་ནང་བཞིན་གྱི་ཕེ་སི་བུག་ཡིན་ན་རེད། ག་འདྲ་ཡིན་ན་ཡང་དེ་ལ་འབྲེལ་བ་གནང་ན་ཨ་ནི་ཁྱེད་རང་ཚོ་གི་བརྒྱུད་ནས་ཡང་རོགས་པ་མུ་མཐུད་ནས་བྱེད་ཐུབ་ཀྱི་རེད། ཨ་ནི་འདི་འདྲའི་རོགས་པ་བྱེད་ག་འགྲོ་དུས་ཨ་ནི་30%་དེ་ང་རང་གི་NGO་ངོས་ནས་བཏང་གི་ཡོད། ཨ་ནི་གཞན་དག་དེ་རོགས་པ་བྱེད་མཁན་སུ་ཡོད་ན་དེ་གི་བརྒྱུད་ནས་བཏང་གི་རེད་བ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ཁ་ཡོད་ལག་ཡོད་ཀྱི་དཔེ་མི་སྲིད་ཀྱི་ཕན་ཐོགས་ཡོང་གི་འདུག་རོགས་པ་གནང་མཁན་ཡོད་ན་འབྲེལ་བ་བྱེད་རོགས་གྱིས། དཔེ་མི་སྲིད་ཀྱི་ཡག་པོ་འདུག་ཞུ་ཡ་ཡིན། ད་གཟིགས་དེ་ཡ་ཁང་པ་དེ་ཚོ་ལ་ཆར་པ་བབས་དུས་ཁང་པ་དེ་ཚོ་ལྕགས་ཤོག་ཚང་མ་གནམ་ལ་འཁྱེར་འགྲོ་བ་རེད། ད་རླུང་པོ་ཤུགས་ཆེན་པོ་རྒྱག་དུས་ད་ག་ནང་བཞིན་གྱི་ལྕགས་ཤོག་བར་ནས་ཡ་ཆུ་ཚ་གི་འདུག་བ་ཁང་པ་ནང་ལ། ད་དངོས་གནས་དྲང་གནས་ཀྱི་དཀའ་ངལ་ཆེན་པོ་རེད་ཤག་འདིའི་ནང་ནས་ཡ་ད་ལྟ་ད་རིང་ང་དེ་ཡོང་ཡ་དེ་ལ་སེམས་པ་སྐྱོ་ཤོས་དེ་ག་རེ་བྱུང་སོང་ཟེར་ན། ད་ལྟ་སྤུ་གུ་ཆུང་ཆུང་འབྱོར་དེ་ཤ་དཀར་པོ་ཅིག་འདུག་བ། དབྱིན་ཇི་འདྲ་བོ་ཅིག་དེ་ནད་པ་རེད་ཤག་ཨ་མ་ཁོག་པ་ནས་སྐྱེས་དུས་ནས་ཞར་ཁོག་རེད་ཤག་ཨ་ནི་འདིའི་སྤུ་གུ་དེ་མིག་མཐོང་གི་མི་འདུག་ད་ང་སང་ཉིན་གནངས་ཉིན་དུས་ཚོད་ཡག་པོ་ཅིག་རག་ན་སྨན་ཁང་ཆེ་ཡ་ཅིག་ལ་ཁྲིད་དགོས་བསམ་བསྡད་ཀྱི་ཡོད། འོ་དེ་འདྲ་ཡིན། ཨ་ནི་སྦྱིན་བདག་དོན་ངན་ཡོད་ན་ནི་གསུང་རོགས་གནང་། དཔེ་མི་སྲིད་ཡག་པོ་རེད། ཨ་ནི་སྤུ་གུ་དེ་མིག་བཟོ་ཐུབ་པ་ཡིན་ན་ནི་མི་གཅིག་གི་མི་ཚེ་དེ་ང་ཚོས་སྤྲད་ཐུབ་ཀྱི་རེད་བ། སྦྱིན་བདག་དོན་ངན་མེད་ན་ནི་ཁྱད་པར་ག་ཡོད་མ་རེད། ང་རང་སྦྱིན་བདག་བྱས་ནས་ཡ་སྔོན་མ་ནད་པ་དེ་འདྲ་ཁྲིད་བསྡད་ཀྱི་ཡོད། ད་རུང་ཡང་ཁྲིད་ཡ་ཡིན། ཨ་ནི་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་གི་དེ་བརྙན་ཐུང་འདི་གང་མང་མང་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ठीक है, अब मेरा ये वीडियो जो भी देखेगा थोड़ा शेयर करो, सब्सक्राइब करना, ठीक है? Okay, have a nice day. सबको मेरी तरफ से नमस्ते, शुभ रात्रि, जय हिंद, जय भारत। བོད་རྒྱལ་ལོ།